དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པས་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ཆ་འདི་ཤ། ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་བརྙན་ཐུང་འགོ་ནས་གཟིགས་པ་ཕེབས་པ་ལ་ཐུགས་རྗེ་གནང་། ད་ད་ལྟ་vlog ཅིག་end བྱས་ཡིན་པ། ད་ད་ལྟ་ང་ཚོ་ཨ་ནི་ང་ཚོ་ག་པར་འགྲོ་ཡ་ལབ་ན་next trip དེ་ཝར་ཀ་ལ་ལ་འགྲོ་ཡ་རེད། ཀེ་ར་ལ་ག་ཅིག་ས་ཆ་གཞན་པ། ཨ་ནི་འོ་དེ་ལ་ཝར་ཀ་ལ་ལ་འགྲོ་ཡ་རེད། ང་ཚོ་ཝར་ཀ་ལ་ཡིན་ལ་beach དང་ཚོ་དང་འོ་དེ་ལ་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས། སྤྲོ་བོ་བྱུང་བའི་རེ་བ་ཡོད། Check out བྱས་ཡིན་པ། ཨ་མ་གི་ཆར་པ་འདི་ཉོས་འདི་ར་ཡ། མ་སོང་ག་ལ་ཡོད་དེ་སྨོ་ཞིག་ནང་ལ་ཨོ་སྟོན་ཡིན་པ། ང་ཇུ་གོ་ཡོད་ཚོད། ང་ཚོ་room ཡོད་ཡག་པོ་འདུག་ཆུང་མ་དེ་ནི་དེ་དེ་འགྲིག་ཤག་ང་ཚོ་མིང་འདི་ཡོད་གང་གང་བྲིས་ཤག་ད། ང་འདི་ཙང་ངན་ད། ཆུང་མུ་ནར་ལེན་ན་དེ་དེ་འགྲིག་ཤག་ཁོང་ཡོད་reasonable འགྲོ་རེད་ཤག་ཨ་ཅི་མ་ལི་འགྲོ་ལ། ཨ་ཅི་མ་ལི་ནི་བཱས་ཅུ་རྒྱག་རེད་ལ། ཨ་ནི་ང་ཚོ་བཱས་རག་སོང་། ང་ནི་ད་ང་ད་ནང་དུ་འགྲོ་གོ་བེག་ཆེ། ང་ཚོ་ཧོས་ཏུ་ཇོཤ། ལོ་སར། རྟག་པར་ལོ། ནང་བསྡད་ན་ཤི་ནས་མོ་ཧའི་ཆེ་ཟེར། བའི་མུ་ནར་མུ་ནར་ཤང་རེད། ཨ་ཏི་མ་ལི་ལེ་སི་ར་ཡ་དེ་པབས་ཏུ་ནི་བཱས་ཅུ་རྒྱག་རེད་ས། ང་ཚོ་བ་ཅི་ཝར་ཀ་ལ་འགྲོ་ཡིན་བཱས་རག་སྟ། ག་ར་ཨི་མེ་ནོ་ཁ་ཡིན་ཅིག་ཕབ་གོ་ས་ཨ་འདི་ཕབ་ར་ཨ་ནི་ཝར་ཀ་ལ་འགྲོ་རེད་ལ། ཇོཤ་གི་ས་ཤི་ཚོད་ཁྱུག་སྤྲོ། ཆུ་ཚོད་3པ་རེད་ཤག་ཁ་ལག་ཟ་ས་ལ་བཀག་སོང་། ད་འདོད་ཆུ་ཚོད་3དང་སྐར་མ་ཁ་ཤས་ཤིག་འགྲོ་འདུག་ད། ཀ་ལི་མུར་ར་ཅིག་རེད་ཤག་འོ་འདི་ལས་ལ། Sweet lime soda འཐུང་དུས་ཉི་མ་ཚོ། འདི་ནང་AC འདུག་ལེ་གོང་ཡོད་དེ་དེ། ཆ་ག་རྐུབ་བཙུགས་བཙུགས་བྱིན་ལེ་སོ་ཞེ་ནི་ཁ་ར་ཀ་ལི་མ་ནུར་ལ། ད་འདི་ནས་ཝར་ཀ་ལ་འགྲོ་ཟེར་བཱས་ཡོད་མ་ལེ། ད་ད་ཁ་ལེ་དང་། ཨེ་ལ་ཧོལ་ཀ་རེ། ཀོ་ལ་མི་ནར་རེ། མ་ནུར་ལ་དེ་ཀ་ས་དེ་ནས་ནི་ཤི་ནས་བཱས་ལེ་ནི། ཨ་ཏིང་གལ་ལ་དེ་ལ་བབས་ར་ཡ། ཨ་ཏིང་གལ་ལ་ན་ད་ལྟ་དེ་རེད། ད་དེ་ནས་ཤི་ནས་བཱས་ཤོད་ནི་ག་ཡིན་ཅིག་འགྲོ་ས་ད། བཱས་གཅིག་ནི་ད་ལྟ་ར་ཤོར་ཆུ་ཉོ་འགྲོ་ཤི་གི་མ། ད་ང་ཚོ་ཡི་དེ་དེ་དེ་ལ་ལ་གྱོ་འགྲོ་དྲག་པ་ཚོ་རེད་སྒུ་པུར་ཇག་ཇག་ད་ད་ནང་ཡོད་ཆུ་ཚོད་10བཱས་ལས་རེད་ཞུམ། ཨ་ནི་ག་རེ། ད་ང་ཨོ་ཊོ་དོ་བཏང་སོང་། ཨོ་ཊོ་པུ་ར་ཡོད་ཌ་རའི་ཝར་མཐོང་མི་འདུག་ཆུ་ཚོད་ཆགས་སུ་འགྲོ་དེ་ནས་ནི་ཕ་ད་བོ། ཁྱོད་ཅིམ་པིད། ཁྱོད་ཕྱི་རུ་ཐོན་དུས་ཁྱོད་ནང་ལ་བསྡད་དེ་ཁྱོད་མི་ང་ལ་ནི། སུ་ཆོས་ཀོ་ཏོ་དེ་ཤེས་ནུ། ཏོ་ཏོ་ཕྲུ་གུ་སང་ཆུ་མ་རེད། ཨ་བུ་ཤལ། ཨོ་ནའིས། གཙང་མ་ཤལ། ཧི་ཧི། གཙང་མ་ཐུ། ཁ་དྲོ་དོ་ད་ཨི་ཤེས། རུམ་འདིར་དེ་དེ་ད། དེ་ཧོ་ཊེལ་རེད་དོ། ཨ་ནི་མ་འགྲོ་དེ་ཡ་སིང་གལ་ཨིན་ཕེར་ནོ་གི་ཅི་ཤུ་ཅི་ཟེར་འདོད་དེ་དེ་ག་ང་ཚོ་བོན་ཕ་ཡར་དེ་དང་ད་དེ་ནི་མ་འདི་ཤིན་ཏེ་ཇ་ལ་ན་བི་ཆི་རེད། ཨུ་བུའི་ད་ཆུ་སྐྱེས་ཤིན་ཙ་ཕིད། ང་རང་གཟུགས་པོ་བཀྲུས་ཡོད། ད་སྟག་དྲན་པ་ཁ་ལག་ང་ཡིན་པ། ཨོ་འདི་ཁ་ལག་མ་ལེན་ཡིན། བི་ཆི་ག་འདྲ་ཞིག་ཏོ་ཏའི། འདི་བི་ཆི་འདི་མིན་འདི་ད་མར་ལ་སྲ། ད་སུ་ཆུང་ཆུང་ལོ་རེད་ལ། བར་ཀ་ལ་བི་ཆི་ཆེན་པོ་འདི་གཞན་པ་ཕྱོགས་གཞན་པ་ལ་ཡོད། ད་ད། ཨ་མ་མཚོ་ཡོད་ཆེན་པོ་འདི་ག་འདྲ་མི་གེ། མ་ལོ། ད་ད་གཟུགས་པོ་བཀྲུས་ཁྲུས་རྒྱབ་ཚང་མ་ཚར་སོང་། ད་ཨའི་པེཌ་ཨོན་བྱིན་པ་གློག་པིས་ཁྱེག་དང་། དེ་ཡིན་རྒྱུ་ཀེ་ཧྥེ་རེད། ཀེ་ཧྥེ་ཆུ་ཚོད་9་སྒོ་རྒྱག་ས། ང་ཚོ་སླེབས་པ་དང་སྒོ་རྒྱག་ས་ཡ། ད་ཁ་ལག་སླེབས་སོང་། ང་ཚོ་ཉལ་ཆི། ནང་ལོགས་དེ་ལ་ཡོད་གྲང་མོ་འདུག་ཡ། རུམ་ནང་ཨེ་སི་སྤར་རེད་ར། ཨ་ནི་ནང་ལོགས་ཨེ་སི་མ་སྤར་ནས་ཟ་ན་ནི་ཡང་དྲི་མ་ཚ་ཁ་ཡ་དོ། རྗེས་ལ་ཁ་ལག་ག་ཅིག་སྔོན་ཆད་ང་གཉིས་ཕྱི་ལོགས་ཟ་དགོས་ལ་ཡིན་པ། འདི་ཏག་ཏག་བྱུང་སོང་། ཕྱི་ལོགས་ཟ། ཨ་ནི་ད་ཡོད་ཐང་ཆད་ད་རིང་ད། ཁ་ལག་དེ་ཟ་ལྷོད་ལྷོད་བྱས་ནས་བསྡད་ཡིན་པ། གཉིས་ཀ་ཅིག་ཁ་ལག་སླེབས་སོང་། Peri peri fries, beef. ཨོ་ཤིན་ཏོག་ཙམ་chilli chicken, fried rice, naan, མོ་ནན་ཟེར་ང་ཅིག་པོ་རོ་ཊ། དེ་མོ་ད་དེ། ད་ང་གཉིས་བིཆ་ས་སླེབས་དུས། དེ། མཐོང་གི་འདུག་ལོ། དེ་ཨ་མ་ཝེབ་སྙོམས་པོ་རུ་མཐོང་འདུག་དེ་མོ་ཧ་གོ་མཐོང་མི་འདུག་ལ་སྟེ་མཉམ་ཞོར་ཤིས། ང་ཚོ་ནང་ལ་ལོག་སླེབས་ཚར་ཡིན་འདུག་ཨ་ནི། ད་སང་ཉིན་ཉིན་མོ་ཀོན་ཊི་ནིའུ་བྱུས་ཟེར་ར། ད་རིང་ཁ་ཕྱེ་མེད་ར། ཊེ་རེ་ཝལ་མ་ཤིན། ད་རིང་བི་ཌིའོ་འགོ་བཙུགས་ཤིང་ད་རིང་ཁ་སྒོ་ཕྱེ་མེད་ར། འོན་ཆེ་ནི་སང་ཉིན་མུ་མཐུད་སྟོན་དགོས། Everybody, good morning. ད་ལྟ་ཡར་ལངས་ཡིན་པ། ང་ཚོ་ཞོགས་པ་ཆུ་ཚོད་5་དང་ཕྱེད་ཀ་ཙམ་ཞིག་ལ་ལངས་ཡིན་པ། སན་རའིས་ལྟ་བ་སོང་ཙང་། སན་རའིས་ལྟ་ལ་འདི་མི་འདུག་ཡང་ཉི་མ་འོ་ཤར་མི་འདུག་ཡ། སོ། རང་ཚོ་ཉལ་འགྲོ་ཡིན་ར་ཡ། ཨ་ནི་ཆུ་ཚོད་8་པ་ཙམ་ཞིག་ལ་གཉིད་ཚིག་སོང་། གཉིད་ཆེན་གཅིག་ལྟ་དུས་ཡ་ཉི་མ་བད་ཤར་ཙ་ཞིག་ཨ་ནི་ཏིས་པ་ལང་བསྡད་ཡིན་པ། ད་བིཆ་ས་ལ། མི་འགྲོ་དོ་ཡ་ལྟ་བ། ཨོ་ད་ལེ་ཤི། སྤོ་བོ་ལགས་ཚོ་རྒྱ་གར་སྤོ་བོ་ལགས་ཚོ་ད་ཉ་སི་མ་འགྲོ་ཡ་འདྲ་ཨ་ཅེ། ཀྱི་ལེ་ཤི། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེ་ཞེ། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ལྕགས་འདི་ཤ་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་དྲི་མེད་ཀ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་དྲི་མེད་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། Day one, outfit check. Room check out ཕྱིན་པ། How's the Josh Norton? ཨ་མ་ཉི་མ་སྙོམས་པ་རེད་ཤག་ད་འདྲེ་ང་ཚོ་ཁ་ར་བིཆ་ལ་ཁྱམས་པ་འདྲེ། ཁ་ལག་ཟ་འདྲེ་མ་དང་པོ་ངེད་ལ་བྷ་རན་ཆི་ཟ། ཨ་ནི་ནས་བིཆ་ལ་ཁྱམས་པ་འདྲེ་ཡིན། ངའི་ཨའུཊ་ཕིཊ་ཇ་མ། First ལ་ནི་ལན་ཆི་ལ་ནི་ཆུ་ཚོད་དང་པོ་ཟིན་ཤག Mosh pasta ངས་ཀྱི་ཧོ་ཊོག་ཞུ་ཟེར། དེ་དོན་ཞིམ་པོ་འདུག Mocha ice latte ང་ཅི་ག་རེ། Hazelnut frappe. ཀེ་ཧྥེ་ཟ་ཚར་རེད། ཀེ་ཧྥེ་དེ་དོ། Now we are going to the next hotel. We're gonna check in first. རེད་མ་རེད། ད་ང་ཚོ་ཅེག་ཨིན་བྱ་འགྲོ་ཧོ་ཊེལ་ལ་ཡོད་ར། ང་ཚོ་ཧོ་ཊེལ་མི་ཉུང་རེད་འདུག་གས་མ། I mean, like, ལོགས་ཀ་ལོགས་ཀ་གཏོར། ཉི་མ་གཉིས་པ་ཧོ་ཊེལ་ཏིས་ཡག་ག་བསྡད་མ་ཧེ་ན། ཉི་མ་གཉིས་པ་དེ་ཏིས་བསྡད་མང་ང་རོ་ཡོད་ར། ད་འོང་མཚན་ཕྱི་པོ་ལས་ར་འོ་དེ་ཏིས་ཧོ་ཊེལ་སྒོར་མོ་2000་མ་ཟིན་བཟོ་ཞིག་རེད་ཤི་ཕ་ཡི་ད། ད་དེ་ད་3000་མ་ཟིན་བཟོ་ཞིག་རེད། འོ་འདི་ལ་སུའི་མིང་པུལ་དེ་ཚང་མ་འདུས་ཡོད། འོ་འདི་ཕྱིན་ང་ཚོ་ཧོ་ཊེལ་དེ་ལྟོ་ཡིན། ད་ཡིན་ད་རིང་ཉི་མ་ཉིན་གང་འགྲོ་ཞིག་ཡོད་ར། ཕི་རི་འགྲོ་ནི་ཁོ་འཁྱམ་དགོན་ད་མ་ལས་ཆུ་རྒྱལ་འགྲོ་ད་ཚང་མ་ཡོད་ར། ད་ཕྱིན་ད་ང་ཚོ་ཧོ་ཊེལ་དེ་ལ་ཅེག་ཨིན་ཆགས་དགོས། So ཧོ་ཊེལ་ལས་སོ་ཡང་ཅིག་ཉི་མ་གཉིས་པ་དེ་ཕྱིན་དེ་རེད། One, two, three. Oh my god. དེ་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 ཤ། This is our second day hotel. དེ་གི་ཏོ་རུ་ཞིག་འདུག་ད། ང་ཚོ་ཉི་མ་གཉིས་པ་རུམ་ལས་སྟ་ར། འདི་ཡོ་ག་རེ་ཌི་ལག་སི་རུམ་ར། ཌི་ལག་སི་རུམ་རེད་ཤག་ཡ། དེ་ལ་ཏིས་སི་བིའུ་རོ་བལྟས་ཏོ་ད། དེ། མེད་ད་པུལ་མེད་ད། ད་པུལ་དྲག་པ་རོ་རེ་ཤག་ཤི། ཧན་རོ་ཤི་འདུག་མ་གི་འུ་བལྟས་ད། ཨ་ལང་ཧན་རོ་ཤི་འདུག་ཨ་ནི་ཧན་རོ་རེ་ཤི། ང་ཚོ་སི་ཊེན་ཌར་རུམ་ལག་ད་ར། སི་ཊེན་ཌར་རུམ་ལག་ད་ར་ཡ། ཨ་ནི་འདི་ཅི་ཞིག་ག་རེ། སི་ཊེན་ཌར་རུམ་ཡ་ཡ་ཡོད་ཤིན་ཏུ་ཞིག་འདུག་གི་སྒེའུ་ཁུང་མེད་རྒྱུ་ནག་ཁུང་འགྲོ་ཡ། ཨ་ནི་ཕ་ལ་ཨེ་སི་གྲང་མོ་ཞིག་འདུག་ད། ཨེ་སི་གྲང་མོ་ཞིག་ད་དེ་ང་ཚོ་ཨབ་གྲེ་ཌི་བྱེད་ཀྱི་ལེན་པ་ཕ་ལ་ཡོད་ཤིན་ཏུ་འདུག་གདོང་འདྲེ་ཁང་པ་འགྲོ་ཞིག་འདུག་པར་ནང་སྟོན་སྟོན་ན་བྱུང་སྟོན་ན་ར་དེ་ལས་ར་ང་ཚོ་ཕ་ལ་ལྟོགས་དུས་2000་ག་ཚོད་600་ཚ་སོ་སྤྲད་ཡིན་གྱི་རེད། ད་དེར་སྒོ་ནས་སྒོར་མོ་1000་ཞིག་ར་ད་དེར་བསྡད་ཕྱིན་པ། དེ་ཏིས་ཅིག་གཙང་རོ་ད་ཡག་ག་རོ་ཨ་ནི་ཏིས་རླུང་བུ་རུ་སུ་རུ་འདུག་ར། ཞག་མི་འདུག་གས་ཧོན་དེ་ལེན། ཡོད་མེད་གི་རོ་ཁྱད་མཚར་ཞིག་འདུག་ཐང་ཆེན་འགྲོ་བྱས་འདི་ད་གང་བྱུང་མ་ར་ཨ་ནི་རོ་འདི་ག་རེ། སྨྱོ་ས་ཨ་ཌིས་ཀོ་དི་ཝ་ནི་རེད་ཤག་ཨ་ནི་རོ་ཞིག་འདུག་ད། ཡག་ཏོ་རུ་ཞིག་འདུག་ད་བཏང་མ་རེད། ང་གཉིས་ཡོད་ཆུ་ཚོད་4་ནང་4་དང་ཕྱེད་ཀ་ནས་ཕྱིན་འདུག་གོ་མ་ཞུ་རྒན་པ། ད་འདི་ཙམ་ལ་བྷ་ལེག་བི་ཆི་འདུག་ད། འོ་འདི་ཞིག་སྐོར་རྒྱབ། ཨ་ནི་ཡར་ལས་ཤ་ཞབས་ཕྱི། བར་ཀ་ལ་བི་ཆི་དང་ཀླིབ་ཡིན་མ་འདྲ་ཡིན་པ་ཨི་ཝི་ནིང་ལ་ཆུ་ཚོད་6་པ་ཟེར་ཏེ། ཨ་འདི་ག་ནས་ཆུ་ག་Nice. ཨོ་ཀོ། ཨ་འདི་ས་རོ་མི་ས་ར། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཁྲག་ཀྱང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་ཆེ། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ང་ཚོ་འདི་ལ་ཇུས་ཤིག་བཏུང་ཡིན་ད་ར། ཇུས་ད་ཙོག་ཙོག Oh, this is chocolate. Black. ཨོ་ཝར་ཀ་ལ་བི་ཆི་འགྲོ་ཡ་རེད། བྷ་ལེག་བི་ཆི་ལ་བི་ཆི་ས་ལ་བསྡད་འདུག་ད་ང་ཚོ་ཝར་ཀ་ལ་བི་ཆི་འགྲོ། ཏིས་དེ་སན་སེཊ་ལྟ་འོ་རེད། སན་སེཊ་ཅིག་ལྟ། ཚུར་ལས་ཁྲུས་རྒྱབ། ཨ་ནི་འདི་འགྲོ་ཡ་ཁ་ལག་ཟ་འགྲོ་ཡ་ཡིན། དགོང་དག་ཁ་ལག་ཏ་ཏ། ཧེལ་མེཊ་མགོ་ཆེ་པོ་འདི་གྱོན་དགོས་འདུག་ཡིན་གཅིག་མིན་གཅིག Are at Varkala Beach. ད་ཝར་ཀ་ལ་བི་ཆི་ལ་མི་མང་པོ་འགྲོ་འདུག་ཏིས་ཤིག་crowded area འགྲོ་ཡིན་ན་cute། ད་དུང་ཁྲོམ་རྣམ་སར་ལ་སྟོད་དེ་འདྲ་ཞིག་རྡོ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 ག་མང་ཞིག་ཧར་སོང་སོང་འདི་ཚོ་འགྲོ་སོས་ར། ཁྲོམ་རྣམ་སར་བཟོས་གོ་རེད་ས། ཨོ་ད་དེ། ང་གཉིས་སན་སེཊ་ལྟ་ལེ། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ད་སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ་འགྱུར་བ་དང་། ཡིན་ནའི་ངའི་སེམས་ཀྱི་ཁྱེད་རང་། སན་སེཊ་ཆགས་སོང་། ང་ཚོ་གཉིས་ལོག་འགྲོ་ཡིན། ང་ཚོ་ལོག་འགྲོ་ཡིན། གཟུགས་པོ་བཀྲུས་ཨ་ནི་ཁ་ལག་ཟ་འགྲོ་ཡིན། སན་སེཊ་ཆགས་ཚར། སན་སེཊ་ཆགས་འགྲོ་དུས། དེ་བ་ལ་རྒྱ་གར་ཚོའི་ཚོགས་དུས་ཡོད་ཅིག་བཏང་། ཅིག་ཡོད་དེ་དེ་གི་འགྲོ་སོང་རང་རྒྱ་གར་ཚོ་འཇམ་ལེ་རེད་འགྲོ་ལེ་ད་ག་ར། པར་རྒྱ་ཆུ་ད་དུ་པར་རྒྱ་ཆུ་མི་ལ་ཡོད། རྡོག་རྡོག་དང་ཞིག་ལ་ཁོ་ཚོ་པོ་སི་ཊི་བྱེད་ད་ཅི་ལ། འོ་ནས་འགྲོ་རེད་ཤག་ད་ཡིན་ལོག་འགྲོ། ང་གཉིས་ཁ་ལག་ཟ་འགྲོ་རེད། ཤོག་དེ་ཤོག་ཏ་ཏ། Peace out. ང་ཁ་ལག་ཟ་འགྲོ་རེད། ཆུ་ཚོད་ག་ཚོད། 8་དང་ཆགས་སོང་། སྐར་མ་10་འདུག་ངས་འཇམ་པོ་ནག་པོ་གྱོན་ཡིན། ང་དེ་རིང་། མེ་ཅིག་མི་ཤེས་ན་ནི་དེ་རིང་། Black and white. Did it. ཨོ་ཝར་ཀ་ལ་ཀི་ལིབ་ལ་སླེབས་ཏེ། ཨོ་ཇུ་སར་ཚོང་ཁང་དང་ནི་ཕང་བཞིན་འདུག་ད་སྙིང་རྗེ་མོ་རུ་འདུག་གེ། That other side ལ་སླེབས། First up, we're gonna have golgappa. They'll zoom with golgappa. Like a Varkala Cliff ཡོད་རེད། Yeah. མོ་ཅིག་ཉོ་ཡོད་ས། Like literally དེ་ལ་ཡ་སྐྱིད་ཏོག་རུ་འདུག Look. Oh my god. དེ་ཁ། ད་ནང་ལས་སོ། ང་ཚོ་ཕྱི་ཚེས་18་ཟིན་ཤག་ཁོ་རྒྱ་ཡིན་ན། ཁོ་རྒྱ་ཡིན་ཟེར་བ་འགྲོ། ང་ཚོ་རུམ་གང་འདིར་ཏེ་འདི་གང་ཞིག་ལྟ་བུ་འདིར། No, we need to go from here. Hello, good morning. ད་དེ་འདྲ། འོག་ལ་པུལ་ལ་ཆུ་རྒྱག་འགྲོ་མ། ཆུ་ཡོད་དུ་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ཟིན་འགྲོ་འགྲོ་ཞིག་འདུག་གནམ་གཤིས་དེ་དང་ཉི་མ་འོད་ཤར་ཏེ། ཕ་གིའི་བིལ་ཌིང་ཞིག་འདུག་ཨ། དེ་ཕ་གིའི་བིལ་ཌིང་ཞིག་འདུག་འོ་འདི་དང་པོ་སྤྲད་ས་དང་པོ། Oh my god, ཞུན་ས་སྤྲད་ས་དེ། ང་ཚོ་དེ་ལེན་པ་དེ་ཚོ་ལེན་པ་གང་དུ་ལེན་ཡོང་དེ། ཨོ་ཆེན་པོ་རེད་ཤག་འདུག་ད་པུལ་ཨེ་འདྲ་རེད་ཤག་ཆུང་ཆུང་ཞིག་གཙང་ས་རེད་ཤག་དེ་བྷི་རེག་ཕ་སི་ཊི་ཟེར་ཤག་གང་པོ་རེ་རུམ་རེད་ཤག་ང་ད་རང་ཅེག་ཨའུཊ་ཕྱིན་པ་རུམ་ལས་ཨ་ནི། ཉིན་མོ་འོད་ཚོགས་འདུག་བ་པོ་རི་ཅ་ལག་བཅོས་བཞིན་པ། ད་ང་ཚོ་གཉིས་བྷི་རན་ཆི་འགྲོ་ཞིག་ཟ་ག་འགྲོ་བ་ཡིན། དེ་ངོ་དེ་རིང་ཨའུཊ་ཕིཊ་བྷི་ལུ། མཉམ་དུ་བ་ལ་ཤོར་པེན་ཤོར་བྷི་ལུ་གྱོན་པ། ཨ་ལེ་པེ་ལེ་ལེ་སོ། སང་ཡི་བོར་བཏང་ད། ཨོ་ག་རེ་ཨ་ལེ་པེ་ལེ་འབྱོར་སོ། ག་ལེ་རེད་ཨ་ལེ་པེ་ལེ་རང་། ཨ་ལེ་པེ་ལེ་འབྱོར་སོ། ད་ག་རེ་ཝར་ཀ་ལ་བི་ཌི་ཡོ་མཚམས་བཞག་གོ། ཨ་ནི་ཁྱེད་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་ན་do like, share, subscribe, comment. ཨ་ནི་འདི་བྱེད་ཅིག་ག་རེ། ངེད་ཀྱི་བི་ཌི་ཡོ་ནེག་སི་ཊི་སྟོན་གོ། Bye bye.